ལ་བཀྲ་ཤིས་བདེ་ལེགས། Welcome back to my vlog, our Kunga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཉིན་གུང་གི་ཆུ་ཚོད་4་པ་རེད་ཤག་རོ། ཨ་ནི་དེ་རིང་ང་ཚོ་རྣམ་པ་ལྷན་རྒྱས་ཚང་མ་ལ་ང་ཚོ་གི་ཨ་བ་ཀུན་དགའ་ཕེ་མི་ལི་ངོས་ནས་རོ། རྣམ་པ་ལྷན་རྒྱས་ཚང་མ་ལ་སྤྲོ་བོ་ཡོང་བའི་གི་རེ་བ་ཡོད་རོ། རྩེད་མོ་ཅིག་རྩེ་ཡ་ཡིན། རྩེད་མོ་ག་ཡིན་པ་རོ། རྩེད་མོ་ག་རེ་ཨ་མ། རྩེད་མོ། བ་དཀར་ཟ་ཡ། བ་དཀར་ཟ་ཡ་རེད་ད། ད་དང་པོ་འདི་ལས་རེད་ཤག་རོ། ངའི་བརྙན་ཐུང་ནང་ལོགས་ལ་རོ། འཛུལ་ཞུགས་བྱེད་མཁན་གསར་པ་ཡིན་ན་རོ། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། འདི་ངེད་ཀྱི་འབོད་སྐུལ་རང་ཡིན། བརྙན་ཐུང་འདི་མགོ་ནས་རྐུབ་དང་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོ། སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་དེ་རིང་ང་བརྙན་ཐུང་འདི་ག་རེ་ལབ་ན་རོ། རྩེད་མོ་ག་རྩེ་ལབ་ན། ད་ང་རྩེད་མོ་དེ་རིང་དེ་འདྲ་རུ་རྩེ། དེ་རིང་འདི། ད་ང་ཚོ་སྐད་རྩིས་བར་གར་ཀོམ་པི་ཊི་ཤན་བྱས་རེད་ཅེས། དེ་དོ། ཅི་ཀིན་བར་གར་རེད། ད་ང་དབང་སྐད་རྒྱག་ད་ཅི་ཀིན་བར་གར་ཀོམ་པི་ཊི་ཤན་བྱས་ཡིན་པ། ཨ་ནི་བརྙན་པ་དེ། འདི་རྩེད་མོ་དེ་ག་འདྲས་རེད་ལབ་ན་རོ། ད་སྐར་མ་5་ཡིན་རོ། སྐར་མ་5། ཨ་ནི་སུ་སྔོན་ལ་ཟ་ཐུབ་ན་རོ། འོ་དེ་ཨང་ཀི་དང་པོ་རེད་རོ། ཨ་ནི་སོ་ག་ཚོད་ནང་ལ་ཟ་ཐུབ་ཀྱི་འདུག་ལྟ་ཡ་རེད། ད་བའིཊ་ག་ཚོད་ནང་སོ། ད་ང་ཚོ་ཡིན་ན་མི་ཁ་ཤས་ཡིན་ན་ཟ་བསྡད་ཀྱི་རོ། ལྷོད་ལྷོད་བྱས། ད་འདི་གེམ་འདི་རོ། སོ་སུ་སྔོན་ལ་མང་བ་རྒྱག་ཐུབ་ན་རོ། འོ་དེ་ཁ་ནང་ལ་སུ་སྔོན་ལ་བླུག་ཐུབ་ན། ཆུ་བཏུང་ཡ་ཡོད་མ་རེད། ད་ཡང་འདི་རྩེད་མོ་འདི་ལ་རོ། འོ་འདི་གི་ནི་ད་འདི་ཟ་ཡ་རེད་རོ། པལ་རེ་ཌི་རོ། ཨའོ། སོ་སུ་སྔོན་ལ་རྒྱག་ནས་རོ། ཁ་ནང་ཟ་ཐུབ་ན་འོ་འདི་བརྙན་པ་ག་རེ་རོ། ད་ཨང་ཀི་དང་པོ་ལ་ག་རེ་རོ་ད། ད་ག་བརྙན་པ་རྡོག་རྡོག་རོ་གཅིག་འདུག་དེ་ག་རེ་ན་མགོ་ཚོས་མི་འདུག་དེ་ཀེ་ཨེཕ་སི་དེ་གི་ཚར་མོ་རེ་མང་སེ་རེ་བརྙན་པ་ཀེ་ཨེཕ་སི་གི་རོ། ད་ལགས་སོ་རོ། འོ་དེ་ཚོ་པུ་ར་གཙང་མ་བཟོས་ལས་བརྙན་པ་སྤྲད་དེ་འདྲ་གལ་ཡོད་མ་རེད། ད་ཨང་ཀི་དང་པོ་ད་དེ་རྣམ་པ་ཚོ་ལ་སྤྲོ་ཡོང་རེ་བ་ཡོད་རོ། ཡང་ནི་རྩེད་མོ་དེ་བར་གར་འདུག་བཞིན་དོ། བར་གར་འདུག་བཞིན་དེ། ཨ་ནི། པར་ཁ་ལས་པར་ལ་པར་ལ་གཅིག་ལ་ཡིན་ས། ད་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་ད། པར་ལ་ད་གཅིག་ལ། ད་ང་གར་ལ་ཡ་ད་ག་དེ་ཟ་མ་མྱོང་རུ་བ། ཁ་ལག་དེ་འདྲས་ག་དེང་སང་དུས་ཚོད་ལ་འདྲ་མི་འདྲ་མངར་མེད་སྐྱུར་མེད་འདྲ་མི་འདྲ་འདུག་བ། ད་འདི་འདྲ་འདུག་འདུག་གི་ཟེར་འདུག་ད་སྤོ་མོ་གཉིས་གཉིས་ལ་ག་ད་འདི་རུ་བ། སྙན་པ་ཡིན་ཉེ་བ་ཡིན་ཧ་གོ་མི་འདུག་དེ། འདི་བར་གར་འདུག་བ། དེ་ང་འདུག་བ། པཱ་ལགས་བྱས། ཨ་ནི་ཨ་མ་ང་གསུམ། འདི་འདུག་འདི་ཡག་པོ་བྱས་ནས་འདི་བཞག་རོ། ད་འགོ་བཙུགས་ཡིན་ད་རོ། ཨ་ནི་བསོད་ནམས་མོ་ལྟ་རོ། ཆུ་ཚོད་ལྟ། དུས་ཚོད། ཆུ་དང་གད་ཀུ་བཏུང་ཡ་ཡོད་མ་རེད་ད། ཨོ་ཡ། འདི་ཟ་དུས་ཙམ་པ་དེ་ནི་ད་ཆ་མེད་འགྲོ་གི་མ་རེད། ཁབ་ཏུ་ཟ་ཡ་རེད་ད། འདི་ཟ་ཚར་ནས་རོ། ཨ་ནི་ཆུ་བཏུང་ཡ་རེད་ད་ལོ། ད་འདི་སོ་ག་ཚོད་སུ་སྔོན་ལ་ཟ་ཐུབ་ན་འོང་དེ་ཨང་ཀི་དང་པོ་རེད་ད། ཁ་སྤུ་ག་ཚོད་སུ་ག་ཚོད་སྔོན་ལ་ཟེར་ན། ད་ཁ་ཡོད་རེད་བ། ད་སོ་རྒྱག་གི་རེད་བ། སོ་རྒྱག་དུས་ཙམ་པ་ལ་ཨ་ནི་སོ་སུའི་སྔོན་ལ་བརྒྱབ་ནས་ད་ཟ་ཐུབ་ན་རེད་ད། ལྷོད་ལྷོད་བྱས་ཟ་ཡ་མ་རེད་ད། ཀོན་ཊི་ནིའུ་སི་ད་པ། ཨང་ཀི་དང་པོ་སུ་ལེན་ན་རེད་བ། འོང་དེ་ཨང་ཀི་ཀོམ་པི་ཊི་ཤན་ལེན་ན་འོང་དེ་རེད་བ་ད། ད་དེ་འདྲའི་སྐུ་གཅིག་ལགས་ལ་ཉེ་བ་རེད་ཤག་དེ་ཀོམ་པི་ཊི་ཤན་མ་རེད་ཤག་ད་དེ་ཀོམ་པི་ཊི་ཤན་རེད་ད། དེ་ལྟད་མོ་ལྟ་མཁན་ཚང་མ་གི་ཆེད་དུ་རེད་ད། ད་དེ་སྐུ་ཡ་པལ་སྐར་མ་གཅིག་སྒུག་ས་ད་སི་ཊར་ཊི་བྱེད་ཚར་རེ་ཌི་མ་ལ་ངས་སི་ཊར་ཊི་བྱེད་འདུག་དཀོན་མཆོག་གསུམ་འདི་འདྲས་འདུག་ཨོ་ཡ། ད་པཱ་ལགས་དེ་སོ་གཅིག་རྒྱག་ཚར་ཞིག་ཡ། ད་མབ་ཆེ་བ་བྱེད་རོགས། ཨོ་ཁེ། ད་one, two, three. ད་སི་ཊར་ཊི་རེད་ད། སུ་སྔོན་ལ་གསུམ་ཟ་ཐུབ་ན་འོང་དེ་འདིར་ད་དང་པོ་ཐོབ་པར་རྣམ་པ་ཚོ་གཟིགས་གཟིགས་བྱས་འདི་ན་མ་བི་ཅན། ཨོ་སོ་རྒྱག་པ་ད་ཇུ་མི་བཏང་ཡོད་མ་ད། ང་ཚོ་ན་ང་ཚོ་ཡང་ཞུ་དགོས་ཀྱི་རེད། དེ་ཡང་དཀའ་ལས་ཁག་སེ་འདུག་ད། དེ་བུ་ལ་འདྲ་མི་འདྲ་ཐོན་ཡ་འདུག་རུ་ཁོག་ཏུ་འདི་ག་རེ་འདི་ག་ནང་ལོགས་ལ་ཡིན་རེད། ག་འདྲས་ཟ་བར་ཕོ་ས་མོ་ས་དང་དཀོན་མཆོག་དེ་མཉམ་དུ་ཇག་ཆུ་འགྲོ་མེད་ན་ད། དེ་དཀའ་ལས་དང་། པོ་པོ་ལ་ཟ། མོ་མོ་ཟ་ད་ད། རེད་བྱས་མ་ད། ངས་མ་ཟ་ག་འདྲ་ཟ་བར་མ་ཤེས། ཀོམ་པི་ཊི་ཤན་ར་ཡིན། ཡོ་རང་ཟ་ད་ད། ཁོང་དང་ཟེར་ལས་ཟེར་ག་འདི་འདྲས་ཡོང་སོང་ཨ། དེ་ཚོ་ཤེས་ཡོད་མ་རེད། ད་ལྟའི་རྒན་འཁོགས་ལ་ཉེ་བ་རེད་འདུག་ད། ཀམ་པི་ཊི་ཤན་རེད་མི་འདུག་ད་སྤྱིར་བཏང་འདི་དགའ་བོ་ཡོད་མ་རེད་ཡོ། ཟ་གི་མ་རེད། ང་ལ་ད་ཨ་མ་ཉོས་ཟ་གི་མ་རེད། ད་དེ་རིང་ངས་ཁས་ལེན་པ། ཨ་ནི། འོ་རེད། ད་སྐད་ཆ་བཤད་ཡོད་མ་རེད། ང་སྐད་ཆ་བཤད་ཤུགས་འདུག་དེ་ཤོར་རུ་རུ་གྱོང་རུ། ཁྱོད་ལྟོ་བ་ཡིན་རེད། ཁྱོད་རང་ཉི་མ་ལྟོགས་ཟ་གོ། ང་ཚོ་ཡང་། ངམ་ཐོང་། སྐྱུར་མོ་འགྲོ་སོང་འདི་བུ་ལ་དཀོན་མཆོག་གསུམ། ཨ་ལས་ཅི་ཟིན་ཟེར། མི་ཏིན་ཟེར། ཅི་ཟེར། ཅི་ཟེར། ཅི་ཟེར་མ། ཅི་ཟེར་རེད། ཕ་ཡི་ཏོག་ཏོག་ཟ་དེ་དེ། ནོར་མལ་ཟ་ཡོད་འགྲོ་གི་ཀོམ་པི་ཊི་འདི་ག་ལས་འདུག་ད་ཁྱེད་རང་ཚོ་ལས་སླ་པོ་མི་འདུག་གཞོན་ཤོས་དང་རྒན་འཁོགས་ལ་ཁྱད་པར་ཡོད་རུང་མེད་དེ་ད། ང་ངོ་ཤེས་མཁན་ཚང་མ་ལ་ཡ། བ་ག་ཤེས་ག་ཕེབས་ཤོག་ད་ངོ་ཤེས་མ་ད་མང་པོ་ད་ང་སྤོ་ཆགས་ར་ངོ་ཤེས་ར་ཤེས་ཀྱི་མ། ལོ་གཞོན་དུས་ཀྱི་ངོ་ཤེས་པ་མང་པོ་ཡོད་ད་ང་ལ། ད་ཁོ་རང་དང་པོ་རེད་ཤག་ཡོང་མ་རེད། ཡོང་ས་ད་ཡོད་རོ། ཁེ་གོ། འདི་ཚ་བོ་ཅི་ཀིན་ཧན་ཌི་རེད་རེད། མགྱོགས་སུམ་དུ་ན་བྲིས་ད་དཀའ་ལས། ད་རྩེད་མོ་རྩེ་མཁན་མང་པོ་མཐོང་སོང་། ཀོམ་པི་ཊི་ཤན་ཡོད། བར་གར་འདི་ངས་མཐོང་མ་སོང་ད་ལྟ་བར་དུ། འོན་ཏེ་ད། དེ་རིང་ངའི་ཕེ་མི་ལི་བོད་སྐད་ལ་འདི་ལ་ག་ལབ་ཡོད་ད། ཁ་ལག་འདི་ལ། འདི་ལ་འདི་རོ། ག་ལབ་ཡོད་རེད། ག་ལབ་ཡོད་ད། ག་ལབ་རེད། པོ་ཙི། བྷི་རེ་ཌི་ཤ། མ་རེད་མ་རེད། ད་ག་ལབ། བྷི་རེ་ཌི་ལ་ནི་རྒྱ་དབྱིན་ཇི་གི་རོ། ད་འདི་རྣམ་པ་ཚོ་ཧ་གོ་གི་ཡིན་ན་རོ། བག་ལེབ་ཤ་ལེབ། ཀ་མེན་སེག་ཤན་ནང་ཡིན་གཅིག་མིན་གཅིག་བྲིས་རོགས་བྱས་ལོ། པཱ་ལགས་ཀྱི་པོ་ཙི་འདྲ་བོ་འདུག་ད་པོ་ཙི་དེ་ངས་དེ་ལ་འདྲ་མི་འདྲ་བླུག་གི་འདུག་ཆེན་པོ། བོད་སྐད་ཐོག་ནས་ག་རེ་ལབ་ཀྱི་ཡོད་མེད། མོག་མོག་པོ་ཙི་ཟེར་མཁན་ཅིག་ཡོད་བ། འདི་ཀོམ་པི་ཊི་ཤན་མ་རེད་འདུག་ད། འཇོག་ལ་གི་ལ་གི་ཁྱེད་ཚོ་ཁ་ཆུ་འཁོར་བཅོས་འཇོག་བྱ་ཤ་རྐང་པ་དེ་དག་ངས་དེ་བུ་ལ། འོ་ལགས་སོ། ད་དཀོན་མཆོག་རེ་བ་མི་འདུག་ད་ཨ་མ་དང་པཱ་ལགས་མིད་པ་ན། ད་ད་ས་མ་རེད། དགོངས་དག་ཞུ། འདི་འདྲ་ཟ་མྱོང་མེད་ད་ལྟ་བར་དུ། ད་སུ་ཉུང་སུ་ཉུང་བ་དེ་ལྟ་གཅིག་པ་རེད། སུ་ཉུང་བ། ཨ་མ་དེ་ཨ་མ་ང་མ་ང་ལྷག་ཤག་ཨ་མ་གཉིས་པ་རེད་ཤག་པཱ་ལགས་གསུམ་པ་རེད་ཤག་ང་ཐོབ་ཟེར་བ་འདི་འདེམས། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་གཟིགས་མོ་གཟིགས་པ་ལ། ད་སྤོ་ལགས་ཉེ་བ་རེད་ཤག་ད་དེང་དུས་ཁ་ལག་དེ་ཚོ་སྔ་མའི་རྒྱུ་མེད་འདྲ་མི་འདྲ་འདུག་ད་ས་གོ་ག་གི་འདུག་བུ་ཡི་མཉམ་དུ་ལ། གཟིགས་མཁན་ཚང་མ། མཐེ་བོ་དེ་ཡག་པོ་ནེམ་ཤོག་ཨ། ལྷན་རྒྱས་ཚང་མ། དེ། ཐམ་སབ། ད་ང་རེ་བ་མི་འདུག་ཆུ་འཐུང་ཡ་ཡིན། སྐུ་མཁྱེན་དགོངས་དག་ཞུ་ཡ་ཡིན། དེ་ཉེ་བ་འགྲོ་གི། དེ་ད་ངའི་རྩེད་མོ་མ་རེད་ཤག་རྩེད་མོ་རེད། འོ་དེ་ལ་འོ་རེད། ཀོམ་པི་ཊི་ཤན་ལས་ན། འོ་ཐུགས་རྗེ་གནང་། ད་ང་ཚེ་བ་ལ་རྒྱབ་ཀོམ་པི་ཊི་ཤན། བརྙན་ཐུང་དེ་སྤྲོ་པོ་ཡོང་བའི་རེ་བ་ཡོད་རོ། བར་གར་ཀོམ་པི་ཊི་ཤན་དེ། ཟ་བ་དང་པོ་ཡིན་དགོས་ཆུ་དེ་ད། ད་གལ་སྲིད་སྣང་བ་འགྲོ་ཡོད་ན་རོ། ཀ་མེན་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་རོ། ཆུང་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 ག་རེ་བྱས་ཡིན་ན་བྲིས་རོགས་བྱེད་རོ། རྣམ་པ་ཚོ་འགྲོ་གི་རང་ཡིན། བརྙན་ཐུང་ནང་ལ་གསར་པ་ལྟ་མཁན་ཡིན་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། བརྙན་ཐུང་ལྟ་བ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ། བོད་རྒྱལ་ལོ། ཁ་བོ་ལོ་ཤོང་གི་མི་འདུག་དེ་འདྲ་ད། ང་ཚོ་བས། ཐུགས་རྗེ་གནང་ལ་ད། ཊ་ཊ་ལབ། ཊ་ཊ་ལ་ད། ཨ་ཅང་བཱའི་བཱའི། བོད།